ནས་དག་ཁྱེད་རྣམ་པ་400་ཟིག་གི་ནི་དག་ད་དྲ་ཐོག་ན་ད་རུང་ཡོད་དེ། དག་ད་རེས་གསང་སྔགས་དག་འདི་བོད་བརྒྱུད་ནང་བསྟན་ཟེར་གྱི་དེ། ཆོས་ཚོགས་སུ་དག་འཚོགས་དགོས་ནས་ན་མྱི་གསོན་པོ་30འི་ནང་ཟིག་དག་གསོལ་སྟོན་དགོས་འདྲི་ཟེར་དེ་རེད། མྱི་གསོན་པོ་30འི་ནང་ཟིག་གི་དག་ད་རེས་དག་གསོལ་སྟོན་དགོས་འདྲི་ཟེར། ཆི་ཟིག་མྱི་གསོན་པོ་དེ་མང་ས་དེ་ཆི་དགོས་འདྲི་ཟེར། ད་ལ་ལ་གི་དག་པགས་དགོས་ནི་རེད། དག་ལ་ལ་གི་རུས་པ་དགོས་འདྲི། དེ་ལྟར་ནམ་དུས་སྤྱོད་པ་ཆེ་གི་དག་འདི་ན་དག་གཡང་གཞི་ཟེར་ནི་འདྲ་འདྲ། ད་ནི་དེ་འཕྲོས་ད་ནི་དེ་མི་རྐང་གི་དག་གླང་བུ་ཟེར་ནི་འདྲ་འདྲ། དེ་མོ་ཆ་ག་ཟེར་གོ་འདྲ་བོ་དག་རེད། ཁྱེད་ཅག་གི་དེ་ཚོ་མི་རྐང་གླང་བུ་དཔེ་རེ་ཅིག་ཨ་ཅི་དག་མ་ར་དག་ཁྲོ་བརྒྱ་ཕོ་བརྒྱ་ཡི་གི་འདུག་གི། ད་ནི་དག་ད་དེ་ཆ་ག་དེ་མོ་ཟེར་གོ་འདྲ་བོ། དེ་ཆ་ག་གོ་བ་ཞིག་ནི་མ་རེད། དག་དེ་རིགས་ཡི་ཁྱེར་འོང་ད་ནི་དག་ཨོ་དེ་ཡི་ཡོད་ནི་རེད། དག་ཕོ་བྲང་པོ་ཏ་ལ་གི་ནང་མྱི་གསོན་པོ་གི་དག་པགས་ཤིག་ཁྱེར་འོང་དེ་ཐང་དེ་པགས་ཤིག་ཁྱེར་འོང་ད་ནི་དག་ད། ཨོ་དེའི་ཐོག་དག་ཐང་ཀ་བྲིས་འོ་ཟེར་ཡི་དག་བཤད་ཐ་ཡིན་ན་ནང་ནི་གཞི་ནང་རེད། འོ་ད་ཅིག་ག་དག་བཤད་ཐ་དེ་དུས་ང་ཞིག་གི་བཤད་ད་ཨོ་ཡ། དེ་མོ་རེད། དག་བོད་གི་ནང་ན་དག་འདི་ག་དག་ད་རེས་དག་བོད་གི་ཅིག་དག་རྒྱ་སྐད་ཡག་ཤེས་ནི་ཅིག་ཞི་ལི་ཞི་མོ་ཁྱིམ་པ་དེ་མོ་ཞིག་གི་ཅིག་ག་དག་ད་རེས་དག་ཅིག་རྫས་བདག་ད་ནི་མི་དག་ང་ཞིག་གི་བོད་གི་ནང་ན་བན་དེ་གི་ནང་ན་གོ་ནི་དེ་དག་ཚིག་དེ་ཅིག་ཟེར་ནི་ཟིག་གོ་ནི་རྡོག་མ་གཅིག་གོ་ནི་ཡོད་མ་ད་བོ། ངར་ཅིག་གི་ནང་ཟིག་ད་དཔེ་བཞག་ན་དག་དགེ་ལུགས་པའི་ཅིག་དེ་མོ་འདྲ་ཡེ་འདྲ་ཟེར་ཁ་ཅིག་མིན་ན་བན་དེ་གི་དེ་མོ་ཡེ་འདྲ་ཟེར་ཁ་ཅིག་མིན་ན་བོན་པོ་དེ་རིགས་ཡེ་འདྲ་ཟེར་ཁ་ཅིག་མིན་ན་དེ་འདྲ་དག་ད་རེས་རྙིང་མ་གི་དེ་རིགས་ཡེ་འདྲ་ཟེར་ཁ་ཅིག་འོ་ད་ཉི་མ་སང་ཉིན་ནས་གསར་ནས་མཛེས་ཁྱོང་རྒྱུ་རེད། ད་ག་རེད། འོ་ཡ་ད་ག་ད་ཟེ་མི་དོ་བ་མ་ཡི་ཟིག་གི་དེར་མཛེས་ཁྱོང་དེ་ཅིག་ཅིག་ཟེ་དོ་བོ་ནི་མ་རེད། ཟེ་བདག་ཟེ་བོ་ནི་མ་རེད། བན་དེ་ཆ་ག་དབུགས་སུབ་སེ་རེད། ད་ག་སག་ཅིག་གི་མི་ཟེ་ཡ་ངས་ད་རེས་ཡིན་ན་ཟེ་ཡོང་རྒྱུ་རེད་སང་སྙམ་དུ་སག་ཅིག་གི་མ་བརྫིས་ད་ཡིན་ན་རེད། དེ་དེ་མོ་ཟེར་རེད། ད་ག་ད་དེ་མོ་ཆེ་གི་ཐོག་ཟེ་གི་མ་འོ་དེ་ད་ག་ཆོས་ཚོགས་སུ་ཚོགས་ན་མྱི་ད་ག་ད་རེས་30་རེ་གི་སྲོག་བཅད་སྟོན་འགྲིབ་ཟེ་དེ་ཐོག་ད་ག་ཟེ་གི་མ་འོ་ན་ཐལ་མོ་རྡེབ་གི་མ་འོ་ན། ད་ང་ཞིག་གི་ཡ་དེ་ད་གི་འདི་བསམ་ཟིག་གི་ཅིག་དེ་འདྲ་ད་གི་ཟེ་ལུགས་ཁི་ཅིག་རེད། ད་གི་ཅིག་རེད་མི་རེད། ཚད་མ་ད་དབུ་མ་གི་ནང་གི་ཟེ་ལུགས་ཁི་ཅིག་རེད། ཅིག་ད་གི་མི་འདྲ་བ་ཙམ་ཟིག་གི་ཐོག་ཐལ་མོ་བརྡབ་ནི་ཟིག་གི་ཁྱེར་ཅིག་གི་དེ་སྐར་སྐྱིད་ནག་སང་རེད། ད་གི་ཁྱེད་ན་འདི་འདང་རྒྱབ་ད་རེད། ཅིག་ཤོར་རུ་ཟིག་ཡིན་ནོ་སྐར་སྐྱིད་ངས་ཐང་རེ་བལྟས་ཅི་དོན་དག་ཅིག་མ་ཁི་འདྲ་སེམས་མི་ཁྱང་གི་རེད། ཤོར་དགོས་ས་ཐུག་དེ་ནི་སག་ཞིག་ཤོར་གྱི་མ་ཁི། ད་གི་ཐལ་མོ་རྡེབ་དགོས་ས་ཐུག་དེ་ནི་སག་ཞིག་རྡེབ་ཀྱི་མ་ཁི། འཇམ་ཏིག་ཏིག་རེད། ད་གི་རེད། དེ་དུས་ཅིག་ད་མར་དགའ་དེ་དགའ་ད་གི་ད་རེད། ད་གི་འདི་ཅིག་དགའ་བོ་དགའ་མོ་ཅིག་གི་ཅིག་ཉེ་རེ་གི་ཅིག་མཛེས་བོ་ད་ཐ་བོ་རེད། ད་གི་དེ་མོ་རེད། ད་གི་རེད། ཨོ་ཡ་ད་གི་ད་དེ་མོ་རེད། ད་གི་ཨ་ལེ་ད་གི་ཕོ་བྲང་པོ་ཏ་ལ་ཚང་ག་ཡིན་ན་ད་ནི་ད་གི་འདི་སོ་ཅིག་དེ་འཕྲོ་འབྲེལ་བ་རེ་རྒྱག་དགོས་ནི་མེད། ད་གི་ཁྱེད་ད་ངོ་མ་བོ་དེ་འཕྲོ་ད་གི་ད་རེད། ད་གི་འདི་མོ་མྱི་གསོན་པོ་གི་པགས་ཟིག་ད་ཆི་ག་བྱེད། ད་གི་ཡོད་རྒྱུ་མ་ཡོད་སག་ཅིག་ཡོད་ནི་མ་རེད། ད་ནི་མེད་ནོ་གོ་གི་ད་ནི་མྱི་པགས་གི་དེ་འཕྲོ་ད་གི་ཅིག་དེ་མོ་རེད། ད་གི་ཡོད་ནི་ཨེ་རེད། ད་གི་དེ་ཡོད་ནི་ཡིན་ན་ད་གི་དེ་གནས་ལུགས་ཟིག་ཡོད་རྒྱུ་རེད། འདི་ད་གི་འགྲེལ་བཤད་རེ་རྒྱག་དགོས་འགྲིབ་ཟིག་དེ། འོ་ཁོང་གི་འགྲེལ་བཤད་རྒྱག་ཧོད་ནི་མ་རེད། ད་གི་ད་རེད། ད་གི་འགྲེལ་བཤད་ཡོངས་སུ་རྫོགས་པ་བོ་མ་རེད། ཡིག་ཐོག་ག་ཁྲིག་སེ་བཞག་བཞག་འདྲི་དེ་བས་ན་ཡིག་འབྲུ་ཞིག་མང་ཉན་ནི་མ་རེད་ཟེར་ཟེར་ཧོད་ནི་མ་རེད། ད་ཁག་པོ་རྒྱུ་མ་རེད། ད་གི་ད་ཁག་དོག་ཁག་པོ་རྒྱུ་མ་རེད། ད་གི་ད་བདེན་པ་ཡིན་ནི་རེད་རེད། ད་ནི་འོན་ཀྱང་དེ་འདྲ་ད་གི་གཞན་པ་ཆ་གི་ཁྱེད་རྣམ་པ་ད་གི་འདི་ན་ཀྱག་ཀྱག་གི་ཤོར་བོ་ཡིན་མ་རེད། ཤན་ཐབ་ཚོ་ད་ཧོར་ཧོར་ཧོར་སྡུག་བཞིན་དུ་བསྐོར་རེད། ད་འཇམ་པོ་དེར་རྫས་ད་དག་ད་སག་ཅིག་གི་དག་མ་ཟེ་ཟེ་ཆོག་ནི་མ་རེད། དག་རེད། ས་རམ་མྱི་30་ཐམ་པ་གི་དག་པགས་དག་འབྲུ་དག་འདི་ཡོད་དེ་གསོན་པོ་རེད་ཟེ་ནི་ན་ཧ་ར་ད་ནི་དག་དེ་ཡོད་ནི་མ་རེད། དག་དེ་བས་ཀྱང་ཟེ་མ་ཡོད་ན་ད་ནི་དེ་ཡོད་ནི་མ་རེད། དེ་མོ་ཟིག་ཡིན་ནི་མ་རེད་ཟེ་བཞག་ན་རེད། ཨོ་ཡ་དེ་མོ་རེད་ནི་དག་དེ་དེ་ན་ཁྱེད་རྣམ་པ་ཞིག་གི་དེར་བལྟས་ད་ད་ཁྱེད་ཟེ་ད་ཟེ་ན་དག་ངས་དེ་རིགས་ཁག་ཏུ་ད་ཟེ་ནི་མ་རེད། ད་ཕྱི་ཁྱོད་ཀུ་ཟེ་ཡོད་ཡི་གེ་ན་ལྟོས་ད་རེད། གསལ་བོ་བྲིས་བཞག་གོ་དག་རེད། ཁིར་གེ་ལྟ་ནི་ཟིག་ཡིན་ན་ལྟ་ནི་ཟིག་ཡིན་ན་གསལ་བོ་བྲིས་བཞག་གོ་དག་རེད། དེ་ཞིག་གི་དོན་དག་ཆི་ཡིན་ད་ནི་དེ་ཚོ་ཚང་མ་ཐམས་ཅད་པོ་དེ་རེད། དེ་མོ་ཡིན་ད། ངས་ཁྱེད་རྣམ་པ་ཞིག་གི་ད་ལ་ད་ལ་ཀྱག་ཀྱག་གི་དག་དགའ་བོ་ཚར་ཐ་བོ་ད་ལ་ད་ངོ་མི་ཆག་ད་ལ་དེ་དགའ་བོ་ལ་ཁིར་གི་ཅིག་ལ་འདི་དཀའ་མོ་ཨ་ཙི་ཡིབ་བཞག་ཐ་བོ་བསམ་ད་དགའ་བོ་ཅིག་ཅིག་ཆ་ཟིག་ཚར་ཅང་བསྡད་པ་ཅང་འཇམ་དེ་དེ་དེ་རེད། ཨོ་ཡ་དེ་མོ་རེད། ད་ཁྱེད་རྣམ་པ་ཅིག་གི་དག་རྩོད་པ་དེ་དེ་མོ་ཟིག་རེད། དག་ཁྱེད་ཅག་གིས་དག་དེའི་ཕྱིར་ན་ངས་བལྟས་ན་ཅིག་བོད་ཀྱི་གཅིག་ནས་བོད་ཀྱི་གྲུབ་ཐོབ་ཞིག་གི་གྲུབ་རྟགས་ལྟ་ནི་ད་གཅིག་མྱིང་ཐོ་བཀོད་ད་ཤོག་དེ་དེ་ཤེས་བབ་བཀོད་ཀྱི་མེད། དེ་འཕྲོ་དག་ད་རེས་བན་དེ་ཞིག་གི་རྩོད་པ་བརྒྱབ་ནོ་མྱི་30་རེ་གསལ་སྟོན་འགྲིབ་ཟིག་དེ་སག་ཅིག་གི་འཇམ་དེ་དེ་ཁ་ཡིན་ཟེར། ད་དེ་མོ་ད་གྲུབ་རྟགས་སྟོན་ནི་ཡིན་པར་གྲུབ་རྟགས་སྟོན་གྱི་མེད། རྩོད་པ་རྒྱག་ནི་ཡིན་པར་རྩོད་པ་རྒྱག་གི་མེད་ར། ངར་ཞིག་གི་ནང་ཟིག་གི་དེར་རྫས་བཞག་ད་ཨོ་ད་རེ་ཟིག་དག་རྣམ་པའི་དག་ལུང་དང་རིགས་པ་གི་ད་ཅང་ཆི་ཟིག་ཡོང་མི་ཤེས། ད་ནི་ད་མདོར་ན་དེ་རང་ཁྱོད་སོ་སྐྱེ་མཛེས་ད་ཟིག་ཁྱེད་རང་སེམས་ཐག་གོ་མོ་རྡོ་ཡོད་འདྲེ་རེད། ད་དེ་མོ་རེད། དེ་ཞིག་གི་སྐོར་དེ་ཁི་ཅི་རེ་གོ་བ་ཞིག་ད་རེད། དེ་གི་ཁྱེད་རྣམ་པ་ཐམས་ཅད་པོ་ཁི་ཅི་རེ་དང་འདང་རེ་རྒྱོབ་ད་ཅིག་ཆི་ཟིག་འདྲ་ཟིག་འགྱོ་བ་ག་རེད། ཨོ་ཡ་དེ་འདྲ་དེ་མོ་རེད་ནི་དེ་གི་དེ་དེ་ཞིག་གི་སྐོར་ལ་ནི་དེ་གི་གཞི་མེད་དེ་རིགས་ཡོང་རེད། དེ་དེ་ཤ་ག་ད་ནི་རྒྱུ་མཚན་འདྲ་ཡོད་འགྲོ་གི། དེ་མིན་ན་ཟེ་མི་ཆོག་ག་རེད། དེ་གི་ཟེ་མི་ཆོག་ག་དེ་རིགས་ཟེ་གི་དེ་ནི་མི་བདེ་ག་ཁྲིམས་དང་འགལ་ག་དེ་གི་རང་རང་གཅིག་གི་ཐོག་གཅིག་ཟེ་གི་བསྡད་ན། ད་ནི་དེ་གི་སྐུར་འདེབས་ཟེར་གྱི་བོ་དེ་གི་དེ་གི་ཡིན་འགྲོ་གོ། ད་ནི་དེ་གི་ཡིན་ན་ད་ནི་དེ་ཞིག་གི་ཟེ་གི་བསྡད་ན་དྲ་ཐོག་ནས་ཕྱིར་སོང་གི་བསྡད་ན་དེ་གི་ཁྱོད་སྒོ་རྒྱག་ནི་མ་གི་ད་ཅིག་ཅིག་ཅི་བ་ཡེད་ནི་མ་གི་ཡིན་ན། འོ་དེ་དེ་མོ་ཟིག་དེ་ཡིན་ནི་རེད། དེ་དེ་ན་དེ་གི་ད་དེ་གི་འདི་ཅིག་ངར་ཅིག་གི་ཡང་ཅིག་དེ་གི་རང་གི་སྤྱོད་པ་ཆ་ལ་ཆོ་ལ་ཡི་དེ་སྔགས་ཡིན་ཟེར་ཞོག་ད་འོ་ཅིག་ཟེར་རེད། གང་གི་ཟེར་གྱི་དེ་བདེན་ཟིག་འདི་སང་གི་ད་འདི་མོ་ཡེ་ལུགས་བལྟས་ན་མྱི་གསག་གསག་གོ་ཚ་གི་དེ་གི་དེ་བསམ་རྒྱུ་རོ་རེད། དེ་དེ་མོ་རེད་ནི་དེ་གི་རྣམ་པ་ཐམས་ཅད་པོ་རེད། དེ་གི་ཁྱེད་རྣམ་པ་ཐམས་ཅད་པོ་དེ་གི་དེ་དེ་གི་འདང་ཟིག་རྒྱོབ། དེ་གི་དེ་དེ་ཡིན་ན་རེད། ངར་ཞིག་གི་དཔེ་བཞག་ནས་ཡིན་ན་ངར་ཞིག་གི་དེ་གི་འདི་ན་དེ་གི་རྒྱ་གི་དེང་དུས་དེ་གི་ཚིག་མཛོད་新华字典ཟེར་གྱི་ཅན་པོ་འདི་དེ་དུང་ཕྱུར་མང་བར་ཚར་རེད་རེད། དེ་གི་འདིའི་ནང་ན་དེང་དུས་དེ་གི་ཆི་ཟེར་བ་འདྲ་ཟིག་དེ་བོད་གི་ཆད་ལྷག་ཟེར་གྱི་བོ་འདི་ཆད་ལྷག་ཟེར་གྱི་འདི་དེ་གི་ད་རེས་བོད་གི་འདི་དེ་གི་ཆི་ཟེར་ཟེར་ནས་ན་འདི་དེ་གི་ད་རྨོངས་དད་གི་དབང་གི་ནི་དེ་གི་ཚེ་ཆད་ལྷག་ཟེར་གྱི་བོ་དེ་ནི་དེ་གི་ཅིག་ལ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 ་བཀྲ་ཤིས་པའི་ཉི་མ་ཡིན་ཟེར། འོ་འདི་ཡང་མི་འགའ་ཞིག་ག་ཞོག་ཟེར་གཅིག་མི་འགའ་ཞིག་དང་། ལ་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 ལྟས་ངན་པའི་ཉི་མ་འོ་འདི་མར་ཆོད་ད་ཞོག་དེ་གི་དེ་ཚོ་ཅང་བཀྲ་མི་ཤིས་ཟེར་དེ་རིགས་བཅད་ད་འདྲའི་རྨོངས་དད་བྲིས་ཟེར་བཞག་འོ་འདྲ་རེད། ཨ་ད་ནི་དེ་གི་བོད་གི་ནང་ན་ངར་ཅིག་གི་ནང་ཟ་འདི་ན་ཅིག་དེ་གི་སློབ་གྲྭ་གི་ཅིག་དེ་གི་དེ་ཅིག་དེ་གི་ཅིག་དགེ་རྒན་འདྲ་ཟིག་གི་དགའ་ཧོ་ཞིག་གི་ཅིག་ནང་ཟིག་ག་ཆུ་འབྲི་ཟིག་དེ་དེ་འདྲ་དེ་གི་སྐྲག་གི་སྐྲག་མེད་གི་བཤད་དུ་བཤད་དུ་མེད་གི་རེད། འདི་ཚོའི་སྐོར་བ་དེ་དེ་འདྲ་དེ་གི་དགག་པ་བརྒྱབ་ཡོད་ད། ད་ཡི་ཧོད་སྐྱོ་མ་རེད། ད་ནི་དེ་གི་འདི་དེ་རིགས་མ་རེད་ཟེར་ཡར་ཟེར་བཞག་ནས་ན་སློབ་གྲྭ་གི་དེ་འདྲ་སློབ་གྲྭ་གི་དགེ་རྒན་ཆེན་མོ་ཟིག་གི་ཟེར་བཞག་ན་དེ་གི་ཁྲིག་སེ་ཡིན་ནི་རེད། དེ་གི་འདི་དེ་རིགས་ཟེར་ཉན་ཚ་མ་ཁི་འདི་མི་དེ་གི་བདེ་ས་མ་ཁི་རེད། འདི་དེ་རིགས་ཡིན་ནི་མ་རེད། དེ་གི་མི་རིགས་གི་རིག་གནས་ལ་དེ་གི་ཡང་ཅིག་དེ་གི་དམའ་འབེབས་འདྲ་བོ་ལོག་འགྱོ་འདི་རིགས་ཡིན་ནི་མ་རེད་ཟེར་བཞག་ན་དེ་མི་སྐྱོན་ག་ཟེར་ཡོད་ནི་མ་རེད། འོ་དེ་གི་རེད། སུ་གཅིག་གི་ཁ་ནང་མགོ་ནང་སྐྱེ་འགྲོ་མྱི་ཟིག་གི་ཟེར་ནི་མ་ཁ། དེ་གི་མ་ཡི་ཟིག་གི་སར་ཅིག་དེ་གི་རང་གི་རིག་གནས་ཟེར་ཡོད་ན་དེ་དེ་ཅིག་དེ་གི་དགག་པ་བརྒྱབ་པའི་དེ་མོ་ཟིག་ད་ང་ཞིག་གི་རང་བཞིན་སེ་ན་མ་འོད་གི་ཁག་མ་གི་ད་ནི་དེ་གི་དེ་དེ་རིགས་མ་རེད། འདི་རིགས་རེད་ཟེར་ནི་ཟིག་ཡོད་ནི་མ་རེད། རེད། ནང་ཟིག་ཡ་དེ་ཁྱེད་རང་འདི་ད་ཡོད་རེད་ཡ། དེ་གི་རེད། དེ་གི་དེ་མོ་ཟིག་རེད། ད་ཁྱེད་ཞིག་གི་དེ་འདང་ཟིག་རྒྱོབ་རེད། དེ་ཆ་ག་ཚོ་གོ་དགོས་ཀྱི་ཏག་ཏག་ངེས་ནི་རེད་བསམ་གི། དེ་གི་རེད། ཁྱེད་རྣམ་པས་བལྟས་ད། ནང་ང་ད་ཨ་ཙི་མར་ནོ་ན་དྲག་ནི་འདྲ་ཟིག་རེད། ད་འདི་དེ་རྩོད་པ་བརྒྱབ་པའི་ཁྱེད་རང་དེ་གི་ཅང་དེ་གི་སྡུག་གོ་རེད། ད་ནི་དེ་གི་ལོ་བརྒྱ་ཕྲག་བདུན་དྲུག་བདུན་བརྒྱ་གི་འགྱོ་བོ་ནི་རེད་རེད། དེ་མོ་ཟིག་རེད། ཅང་སུས་སུ་ཚབ་བྱས་ཏེ་ཁྱེད་རང་གར་ཅང་རྣམ་པས་གཅིག་དེ་གི་དབུགས་སུབ་བཞག་འོ་ནི་ཟིག་ཅང་རིག་གི་མ་གི། ཅིག་གཅིག་གར་རྒྱང་ངེ་བ་ཚོང་ནི་ཟིག་ཅིག་རིག་གི་མ་གི། རྣམ་པས་གཅིག་གི་ཅིག་ཟིག་དེ་དེ་སློབ་མ་གི་དེ་མ་རེད་ཟེར་གཏོང་གི། དེ་ཅིག་ཟིག་དེ་ཧུ་ཚང་གི་སློབ་མ་གི་དེ་མ་རེད་ཟེར། ཁྱེད་རང་ཅོ་ཐོ་ལྷབ་ལྷབ་ཡིས་དེ་གི་རྒན་མོ་ཆི་གི་ཅོ་ཐོ་ལ་ནམ་ལྷས་ན་འདི་ས་གི་ཧར་བཞག་སོ་ས་གི་སར་བཞག་འདི་རིགས་འདི་རིགས་འདི་རིགས་ལས་ཡོང་དགོས་འདྲ། ད་དེ་མོ་ཟིག་མ་གཏོགས་པ་ཅང་གོ་འོང་གི་མེད་འདྲ་རེད། ང་ཞིག་གི་དེ་རེད། དེ་དེ་མོ་རེད་ནི་དེ་གི་དེ་ཞིག་གི་སྐོར་དེ་དེ་གི་ཁྱེད་རྣམ་པ་ཆེ་གི་རེད། ཨ་ཡ་དེ་གི་དེ་ཆ་ག་ངར་ཆེ་གི་དེ་གི་གཟབ་དགོས་ས་གི་ཁ་སང་དེ་རང་རེད། དེ་གི་ཅིག་ཟེར་དགོས་ས་ཆ་ག་ཡི་ཧ་ཡི་དྲང་མོ་དགོས་ནི་རེད། ཟེར་དགོས་ས་གི་དེ་གི་རེད། དེ་མོ་རེད། ངས་བརྩེ་ཡོད། དེ་གི་དེ་གི་ཡི་གེ་ཐོག་བྲིས་བཞག་མདོར་ན་ལྟ་ནི་ཟིག་ཡིན་ན་རེད། ཨ་དེ་བས་ཐད་ཀ་ཐད་ཀར་ཡང་དེ་ཞིག་གི་གདོང་བ་ལངས་ཁྱེད་རང་ད་ནི་ཡང་དེ་གི་ཐེངས་རེ་ཐེངས་རེ་ཅིག་བདེ་མི་བདེ་སྣ་ཚོགས་པ་རེ་རེད། ད་གང་ལྟར་དེ་གི་ཡི་གེ་ཐོག་བྲིས་བཞག་དུས་དེ་གི་དེ་གི་ལྟ་ནི་ཟིག་ཡིན་ན་ཡོད་རེད། དེ་དཔེར་ན་དྲ་ཐོག་ད་དེ་མོ་ཡིན་ན་ད་ནི་དུས་ཚོད་སྐོར་ར་ཅིག་ཐེ་ཚོམ་སྐྱེ་ནི་ཟིག་ན་ཆི་ཟིག་ན་བསམ་མེད་ཅིག་བལྟས་བཞག་ན་ཁིར་གི་ལྟ་འཇོག་ས་ཟིག་ཡོད་རེད་རེད། དེ་དེ་མོ་ཟིག་རེད། དེ་མོ་ཟིག་དེ་གི་བྲིས་བཞག་ན་ཉན་ག་དེ་བས་ཐད་ཀ་ཐད་ཀ་དེ་གི་ཅིག་དེ་མ་བ་ན་ད་ནི་རེད། དེ་གི་དེ་མོ་ཟིག་རེད། ད་གྲུབ་ཐོབ་ཟིག་ག་ད་ཅི་སྐྲག་སྐྱེ་བོ་སྐྱོ་མ་རེད། ད་ཧར་ཆི་བཟེ་ན་དེ་གི་རེད། དེ་སྐྲག་སྐྲག་སྐྱོ་མ་སྐྲག་ཟིག་སྐྱོ་ཤེས་ཤེས་སྐྱོ་མ། སྐྲག་རྒྱུ་དར་གྱི་ཡོད་དུས་ད་ཅང་གྲུབ་པ་ཐོབ་ཅི་ཞིག་ཅང་ཡོད་ད་མི་ཤེས། དེ་གི་རེད། དེ་གི་དེ་མོ་ཟིག་རེད་ནི། དེ་སེ་ཡང་ང་ཆ་ག་རྟོག་གེ་བ་ཚོ་ཅིག་སྐྲག་ན་དེ་ཆི་ཁག་དེ་གི་དེ་གི་རེད། དེ་དེ་མོ་རེད་ནི། དེ་ཁྱེད་ཡོད་ན་འབའ་ཆ་གི་དེ་སེམས་གི་གཞུང་མཛད་གི་རེད། ཁ་སང་དེ་རིང་སྙིགས་མའི་དུས་སུ་དེ་བས་ཡང་ནི་དེ་གི།